དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14་པ་དེ་དེ་རིང་སྤྱི་ཟླ་4་པའི་ཚེས་19་ཉིན་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གདན་ཞུས་ཀྱིས་རྡ་ཤོད་བོད་ཕྲུག་ཁྱིམ་སྡེའི་སློབ་གྲྭའི་ཚོགས་ཁང་ནང་དུ་མཛད་སྒོ་ཞིག་ཚོགས་གནང་སོང་ལ། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་ནས། བོད་ཀྱི་གནས་བབ་འདི་འདྲ་ཞིག་ཆགས་པ་དེ་འགྲོ་བ་མི་རིགས་སྤྱི་ཡོངས་དང་འབྲེལ་བ་ག་འདྲ་ཞིག་ཡོད་རེད། འགྲོ་བ་མི་རིགས་སྤྱི་ཡོངས་ནང་ལ་དཀའ་ངལ་ག་རེ་སླེབས་པ་རེད། འགལ་ཟླ་ག་རེ་བྱུང་བ་རེད། དེ་ལ་བརྟེན་ནས་བོད་ཀྱི་གནས་བབ་འདི་རེད། ད་ད་ལྟ་བོད་ཀྱི་གནས་བབ་ཡག་རུ་འགྲོ་ཡ་དང་། བོད་ཀྱི་རང་སྲིད་རང་སྐྱོང་གི་གནས་བབ་ཆ་ཚང་ཅིག་རྒྱལ་བ་རིན་པོ་ཆེས་ཞུས་པ་ནང་བཞིན་ཅིག་ཐོབ་ཡག་གི་ཆེད་དུ་ང་རང་ཚོས་ག་རེ་བྱས་ཡོད་རེད། དེའི་ཆེད་དུ་སྤྱིར་བོད་མི་ཡོངས་རྫོགས་དང་ལྷག་པར་དུ་ཡང་མི་རབས་ཀྱི་འཛིན་སྐྱོང་བྱེད་མཁན་གྱི་བུད་མེད་རྣམ་པ་ཚོས་དེ་ཐོག་ལ་དགོངས་པ་བཞེས་དགོས་ཡ་ཞིག་དང་། དགོངས་པ་བཞེས་པ་ཙམ་དུ་མ་ཟད་པའི་སྔར་ལས་ལྷག་པ་ཞིག་གི་འབད་བརྩོན་གནང་དགོས་ཡ་ཞིག་ཡང་འདི་དང་ཕྱོགས་མཚུངས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས་ཀྱང་འདས་པའི་ལོའི་ནང་ཚོགས་པའི་ངོས་ནས་ལས་འགུལ་མང་དག་ཞིག་སྤེལ་ཡོད་པ་གསུངས་གནང་བ་དང་སྦྲགས། བོད་ཀྱི་བུད་མེད་ལྷན་ཚོགས་ཞུ་དུས་བོད་ནང་གི་བུད་མེད་ཚོ་གི་སྔོན་མ་59་3་པའི་12་ཉིན་མོ་དེ་བོད་བུད་མེད་ལྷན་ཚོགས་སྒྲིག་འཛུགས་དེ་ཡ། ཆོལ་གསུམ་བུད་མེད་གཅིག་ཏུ་འདྲེས་པའི་གི་སྒྲིག་འཛུགས་དེ་ཡིན་དུས་ཁོང་རྣམ་པའི་གི་དཔའ་མོ་ཚོ་གི་མངོན་འདོད་དེ་སྒྲུབ་དགོས་ཡ་དེ་ང་ཚོ་དེ་ལ་བཙན་བྱོལ་ལུང་པར་ཡོད་པའི་བུད་མེད་ཚོ་གི་ལས་འགན་ཅིག་ཆགས་སྡོད་དུས། བུད་མེད་རྩམ་ཟན་ཡིན་པའི་ཆ་ནས་དེའི་ལས་འགན་ཅིག་ཆགས་སྡོད་དུས། ཁོང་རྣམ་པ་གཞི་བཞག་པའི་ཐོག་ནས་ང་ཚོས་ལས་འགན་སྒྲུབ་དགོས་ཡ་དེ་ད་ལྟ་བར་དུ་འདུག་ཟེར་ཡ། ཕྱིའི་རྒྱལ་ཁབ་ཁག་རེད། རྒྱལ་སྤྱིའི་སྡིངས་ཆའི་ཁག་རེད། ད་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས། ད་ནང་བཞིན་གྱི་རྒྱ་གར་ནང་ལོགས་ཀྱི་གཞུང་འབྲེལ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་ལ། ད་ནང་བཞིན་གྱི་རྒྱལ་ཚོགས་ཁག་ད་ནང་བཞིན་གྱི་ཅིག་ལྡི་ལི་དེ་བ་ལ་གསར་འགོད་བརྒྱུད་ལམ་ནས་ཞུ་དགོས་ཡིན་ནས་འབོད་སྐུལ་ག་དུས་ཡིན་ནས་བོད་ཀྱི་ནང་གི་བུད་མེད་ཚོ་གི་ཆེས་ཛ་དྲག་པའི་གནས་སྟངས་ཅིག་ཆགས་འདུག་ཟེར་ནས་འདུག་ཟེར་ཡ་ཞུ་སྙན་ཕུལ་དང་ཕུལ་མུས་ཡིན། གཞི་རྩའི་ད་རེས་ཀྱི་ཚོགས་ཆེན་འདིའི་ནང་རྒྱ་བལ་གཉིས་གཙོས་པའི་ཨ་རི་དང་སུད་སི། སྦེལ་ཇམ་བཅས་ནས་ས་གནས་ཁག་37་ནས་ཚོགས་བཅར་བ་180་ལྷག་མཉམ་ཞུགས་གནང་ཡོད་པ་མ་ཟད། ཉིན་གྲངས་དྲུག་རིང་གཙོ་བོ་སྐབས་13་པའི་ཚོགས་པའི་ལས་བསྡོམས་སྙན་སྒྲོན་དང་གྲོས་ཆོད་གྲོས་འཆར་གཏན་འབེབས་གནང་རྒྱུ་ཡིན་པ་རེད་འདུག་ལ། ཉིན་མཐའ་མའི་སྐབས་སྐབས་14་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་འོས་བསྡུ་རྣམས་ནས་གསར་འདེམས་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།